ཟེར། ད་དེ་རིང་ང་ཚོ་བཀའ་མོལ་ཞུ་ས་དེ་ཨ་ནི་གོ་པལ་པུར་ནས་ཨ་ནི་རྒན་ཟླ་བ་ལགས་མཉམ་དུ་བཀའ་མོལ་ཞུ་གི་ཡིན། ལགས་སེ། ཨ་ནི་རྒན་ཟླ་བ་ལགས་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་ད་ལྟའི་སློབ་གྲྭའི་གི་ད་གནས་སྟངས་ཤིག་ཡོད་རེད་པས། ཨ་ནི་ད་ལྟའི་སྤུ་གུ་དེ་ཚོ་གི་ཤེས་ཡོན་གྱི་གནས་སྟངས་འདྲ་བོ་དེ་ག་འདྲས་རེད་ཤག་ད་སྤྱིར་བཏང་ཅིག་སྔོན་མ་རྙིང་པ་དང་བསྡུར་བ་ད་ང་ཚོ་ཅིག་འགྲན་བསྡུར་འདྲ་བོ་བྱས་པ་ཡིན་པ་ན་དེ་འདྲའི་ཆ་ལ་བསྡུར་བ་སྤྱིར་བཏང་སྤུ་གུ་ཚོ་གི་བྱེད་སྟངས་ཐོག་ནས་ཏོག་ཙམ་ང་ཚོའི་ཁྱད་པར་ཡོད་བཟོ་འདྲ་མཐོང་གི་འདུག་སྔོན་མ་ཐོག་ལ་མང་ཆེ་ཞིག་ང་ཚོ་བོད་ནས་སླེབས་པ་སོང་ཙང་ཁོང་ཚོ་དེ་སེམས་ཤུགས་དང་ང་རྒྱལ་དེ་ཚོ་ཡག་ཡོད་ཙང་ཁོ་སློབ་སྦྱོང་ལ་ཤུགས་ཆེ་འདུག་བ། ཨ་ནི་ཕྱིས་སུ་ཡང་ཏོག་ཙམ་ད་ང་ཚོ་ཅིག་རྒྱ་གར་ནང་ལ་འཚར་ལོངས་བྱེད་རྒྱུ་ཤུགས་ཆེ་ཡོད་སོང་ཙང་ཏོག་ཙམ་ངར་སྤྲོ་དེ་མེད་པར་མ་གཏོགས་ཁོ་སྤྱིར་བཏང་གི་ཡང་ཐོས་རྒྱ་མཐོང་རྒྱ་དེ་ཚོ་དེ་རིང་ཁ་སང་དེ་ཚོ་སྤུ་གུ་ཚོ་ཏོག་ཙམ་ཡག་ག་འདུག་ལགས་རེད་ལགས་རེད། རྒན་ཟླ་བ་ལགས་ད་ལྟ་གསུང་ཡ་དེ་བདེན་པ་རང་འདྲ་ཞིག་རེད་ཤག་ང་རང་ཡང་ཚོར་སྣང་དེ་འདྲ་བྱུང་། བོད་ནས་སླེབས་པ་དེ་གས་དེ་གི་སློབ་སྦྱོང་བྱེད་ཡག་གི་རུ་ངར་པོ་ཟེར་བ་རེད་པ། ངར་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ལས་ཀ་ག་རེ་བྱས་པ་ཡིན་ནའི་དཔེ་ངར་པོ་ཞེ་པོ་ཅིག་བྱེད་ཀྱི། ཡིན་ན་ཡང་གཞིས་ཆགས་ལ་ཡ་འཚར་ལོངས་བྱུང་བཞག་པའི་སློབ་ཕྲུག་དེ་གས་དེ་རང་བཞིན་འཇམ་པོ་བྱས། ཡིན་ནའི་སློབ་སྦྱོང་སྒང་ལ་ངར་པོ་ཞེ་པོ་ཅིག་མེད་པ་བྱས། ཅིག་འཚོ་བ་དེ་གས་དེ་ཅིག་བཏང་སྙོམས་ཀྱི་བཟོ་འདྲ་བོ་བྱས་ནས་གནས་ཡ་དེ་འདྲས་ཡོང་གི་འདུག་ཨ། དེ་འདྲས་ཅིག་རེད་ཤག་དེ་ཨ་འདྲས་ག་རེ་བྱས་ནས་ཡོང་གི་ཡོད་ན། ད་ངེད་ཀྱི་ཅིག་ཚོར་སྣང་ལ་སྤྱིར་བཏང་ཅིག་ག་རེ་ཟེར་རེད། སྤུ་གུ་ཚོ་ལ་ད་སྡུག་དཀའ་ལས་དེ་མ་འཕྲད་པའི་རྒྱུ་མཚན་ཅིག་མེད་ན་བསམ་བསམ་ཞིག་ད་ག་རེ་ཟེར་ན་དེ་ནང་ལ་ནི་གང་ལྟར་ཅིག་ཕ་མེས་ཀྱི་རྒྱབ་སྐྱོར་རེད། དཔལ་འབྱོར་གྱི་ཐོག་ནས་རེད། ད་དེ་ཚོ་ཁོ་རང་དེ་རིང་ཁ་སང་དཔལ་འབྱོར་གྱི་ཐོག་ནས་ད་ཡར་རྒྱས་ཞེ་པོ་འགྲོ་ཙང་དཀའ་ངལ་ཞེ་དྲག་མ་འཕྲད་ཙང་ཨ་ནི་ཅིག་འགྲིག་འགྲོ་རེད་བསམ་ནས་ད་ཕལ་ཆེར་དུས་ཚོད་སྐྱེལ་བསྡད་མཁན་ཚོ་ཤུགས་ཆེ་འགྲོ་ཞིག་མཐོང་གི་འདུག་བ། འོ་དེ་འདྲ་ཞིག་མེད་ན་བསམ་བསམ་འགྲོ་ཞིག་འདུག་གཞན་པ་ཅིག་བོད་ནས་སླེབས་རྒྱུ་ཡིན་པ་ན་ད་དམིགས་བསལ་ད་གང་ཡང་ཡོད་མ་རེད་དེ། དུས་ཚོད་གཅིག་ལ་ད་ཅིག་ད་དཔལ་འབྱོར་ཐོག་ནས་དཀའ་ངལ་ཡོད་རྒྱུ་མང་པོ་ཡོད་རེད། ཨ་ནི་ཕ་མའི་འཁྲིས་ལ་མེད་པ་བྱས་ད་ང་ཚོ་འདྲ་བོ་དེ་ད་བོད་ཁྱིམ་འདྲ་བོ་ཆ་བཞག་པ་ཡིན་པ་ནི་དུས་ཚོད་གཅིག་ལ་ནི་དཔེ་དེར་ཤུགས་ཆེ་ཅིག་ཨ་ནི་དཔེ་བོད་ནས་རེད། ལགས་རེད། ད་དུས་ཚོད་གཅིག་ལ་ལ་ན་དཔེ་ཞུ་དེར་ཕར་འགྲོ་རེད། 2000་ནང་ལ་ཕལ་ཆེར་འདུག་པ་བསམ་བློ་བཏང་བསྡད་པ་ཡིན་པ་ན་ཡང་ཨ་ནི་ཅིག་ཁྱིམ་ཚང་གཅིག་ལ་སྤུ་གུ་30་ཡོད་ན་ཧ་ལམ་28་ཞིག་རང་ཅག་འདི་རེད། ཟླ་བ་གཉིས་གུང་སེང་དེ་ལ་ད་གཅིག་གཉིས་ཅིག་ཕལ་ཆེར་གུང་སེང་འགྲོ། དེ་འདྲ་དཔེ་ལྡོག་ཕྱོགས་ཆགས་རེད། ད་ང་ཕ་གིར་སྤུ་གུ་གཅིག་ཙམ་ལྷག་ཡོད་འདུག་མ་གཏོགས་ཚང་མ་གུང་སེང་འགྲོ་མཁན་འདྲ་ཆགས་བསྡད་འདུག་བ། ལགས་རེད་ལགས་རེད། དངོས་གནས་རེད། ད་འདི་བོད་ནས་ཕེབས་པ་དེ་གས་དེ་ལ་དམིགས་བསལ་གྱི་ད་སློབ་སྦྱོང་ལ་ངར་ཡོད་ཡག་གི་རྒྱུ་མཚན་གཙོ་བོ་དེ་ད་གིན་རྒན་ལགས་ཁྱེད་རང་གསུངས་པ་ནང་བཞིན་རེད་ཤག་ཕ་མ་འགྲམ་ལ་མེད་པ་དང་འཚོ་བའི་གི་ཐད་ལ་དཀའ་ངལ་འཕྲད་ཀྱི་ཡོད་པ། སྡུག་དཀའ་ལས་མང་པོ་ཞིག་འཕྲད་ཀྱི་ཡོད་པ་ཡིན་དུས་ཨ་ནི་ད་སློབ་སྦྱོང་ཅིག་བྱས་ན་མ་གཞི་ད་མ་འོངས་པ་ང་ག་རེ་ཆགས་ཡོང་། སློབ་གྲྭ་འདི་ནས་ཐོན་པའི་རྗེས་ལ་ང་ག་བ་ལ་འགྲོ་དགོས་རེད། ཨ་ནི་ལྟ་རྟོག་བྱེད་མཁན་དམིགས་བསལ་གང་ཡང་མི་འདུག་བསམ་ཡག་གི་ཚོར་བ་དེ་སླེབས་ཡོང་དུས་རང་བཞིན་གྱི་ད་མི་སུ་ཡིན་ན་ཡང་ག་རེ་ཟེར་རེད། ཨིན་ཇིའི་ནང་ལོགས་ཡིན་ན་ཅིག་གི་no pain no gain ཡིན་ན་ཅིག་ཟེར་ནས་དཀའ་ལས་འདྲ་བོ་ཅིག་གི་ཚོར་བ་ཅིག་མེད་པ་ཡིན་ན་དངོས་གནས་ཅིག་གི་གྲུབ་འབྲས་ཐོན་པ་ཅིག་ཕལ་ཆེར་ཡོང་གི་མེད་པ་འདྲ། ལགས་རེད། ལགས་རེད། ད་རྒན་ལགས་ད་དེང་སང་ང་ཚོ་སློབ་གྲྭ་ཞེ་དྲག་ཚོགས་ཡ་མེད་པ་བྱས་ནས་ད་གནས་སྟངས་དེ་འདྲས་ཀྱི་འོག་ལ་ང་རང་ཚོ་ད་སོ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 ་སྤུ་གུ་དེ་ཚོ་ཁྱིམ་ལ་བསྡད་ཡ་དེ་འདྲས་ཆགས་པ་རེད། ཨ་ནི་ང་ཚོས་ད་མཐོང་ཡ་ལ་རྒན་ལགས་ཀྱི་ངོ་དེབ་ཀྱི་བརྒྱུད་ནས་ཅིག་ག་རེ་ཟེར་དགོས་རེད་པས་ནི་ཨང་རྩིས་སློབ་ཁྲིད་གནང་ཡ་དེ་འདྲས་ཅིག་ཨ་ནི་གནང་གི་འདུག་དེ་འདྲས་ཡིན་ཙང་རྒན་ལགས་ཀྱིས་ཐོག་མར་ཨ་ནི་དེ་འདྲས་དྲ་ཐོག་ནས་ཨང་རྩིས་སློབ་ཁྲིད་གནང་ཡ་གི་དགོངས་པ་ཨ་འདྲས་ག་འདྲས་ག་འདྲས་འཁོར་ཡིན་ན། རེད་ལགས། ད་དེ་ངས་ང་རང་ད་དེ་ག་འདྲ་ཞིག་སླེབས་མེད་ངས་ཞེ་དྲག་ཞེ་གོ་ཤེས་ཚོད་ཐུབ་མེད་འདུག་ཟེར། ཁ་སང་གུང་སེང་སྐབས་དུ་བ་ལ་དེ་འདྲ་ད་དེ་རིང་སང་སྤུ་གུ་ཚོ་མི་ད་ཆ་ཚང་འདྲ་བོ་ཞིག་ལ་ལག་ཐོག་ཁ་པར་ཡོད་སོང་ཙང་ཨ་ནི་ཁོ་རང་ཚོ་གི་ངོས་ནས་དེ་འདྲ་ངས་འཛིན་གྲྭ་10་པའི་སྤུ་གུ་ཆ་ཚང་ད་ཆ་ཚང་ལ་ནི་འགྲིག་མ་རེད་དེ་མང་པོ་ཞེ་པོ་ཞིག་ཁོ་རང་ཚོ་གི་དེ་ནང་ལ་སྡེ་ཚན་ཞིག་བཟོས་བཞག་འདུག་བ། དེ་ནང་ལ་ང་ཡང་བཅུག་བཞག་ང་ཚོ་དགེ་རྒན་ག་ལ་གང་འཚམ་བཅུག་བཞག་དེ་ནང་ལ། ང་དེ་ནང་ལ་ཁྱེད་རང་སྐད་ཆ་བཤད་དེ་འདྲ་ང་ཚོ་འཕྲིན་གཏོང་དེ་འདྲ་བཏང་དེ་འདྲ་ད་གལ་བྱེད་ཀྱི་མེད་དེ་ཨ་ནི་ཁོང་ཚོའི་སྐད་ཆ་ཞིག་ཚང་མ་གོ་ཡོང་གི་འདུག་བ། ཉན་བསྡད་མཁན་ཅིག་རེད། ད་ངས་འདུག་སེ་ཉན་དེ་ཨ་ནི་དེ་ནི་ཨ་ནི་ཟུར་ལ་ཡང་དེའི་ནང་ལོགས་ནས་སྤུ་གུ་གཅིག་གིས་ཨ་ནི་རྒན་ལགས་དེ་འདྲ་ཞིག་བསླབ་ཐུབ་ཀྱི་རེད་པས་ཟེར་ང་ལ་ཅིག་སྐད་ཆ་དྲིས་སོང་། ལགས་སོ། ཁོ་མང་བ་བསམ་བསམ་ཐོག་ནས་ཨ་ནི་ངེད་ཀྱི་བི་ཌི་ཡོ་ང་ཚོ་དེ་ག་རེ་ཟེར་པར་རྒྱག་ཡ་དེ་དང་པོ་དེ་ངེད་ཀྱི་སྤྱི་བཏང་འདྲ་ཅིག་བཟོས་མ་གཏོགས་དེ་འདྲས་ཀྱི་ཨ་ནི་ང་ཚོ་ངོ་དེབ་ནང་ལ་བཏང་དགོས་བསམ་བསམ་དེ་ནས་གང་ཡང་མེད། ཨོ་ལགས་སོ། བཟོས་ར་ཨ་ནི་བཟོས་ནས་ངས་སྤུ་གུ་དེ་ལ་བཏང་ཡིན། སྤུ་གུ་དེ་ལ་བཏང་ནས་སྤུ་གུ་དེ་གིས་ཨ་ནི་གཞན་པ་གཅིག་ལ་སྟོན་གཉིས་ལ་སྟོན་བྱེད་དགོས་སོང་། ཨ་ནི་དེ་ང་ལ་མི་ཟུར་ལ་ཡང་ཁོང་ཚོས་ཀྱི་དེ་འདྲ་ཞུ་སླེབས་ཀྱི་འདུག་ད་འདི་ཡག་པོ་འདུག་འདི་བཏང་ན་ཡག་པོ་འདུག་ཨ་ནི་འདི་ཡང་ང་ཚོ་གི་མི་རྒན་པ་དེ་འདྲ་འགའ་ཤས་ལ་ཐེབས་ཤག་ངོ་ཤེས་པ་དེ་འདྲ་ལ། ཁྱོད་རང་དེ་དེ་འདྲ་ཡག་པོ་ཞེ་པོ་ཅིག་དེ་འདྲ་དེ་འདྲ་བཏང་སླེབས་ཤག་ཨ་ནི་འདི་ཁྱོད་རང་གི་སྤུ་གུ་གཅིག་པོ་མིན་པ་བྱས། ཨ་ནི་དེ་ནས་ད་འཛིན་གྲྭ་10་པ་ནང་དེ་འདྲ་ཡར་སླེབས་བཞིན་པ་ནི་ཨ་ནི་སྤུ་གུ་ནི་དེ་སློབ་གྲྭ་འདྲ་མ་འདྲ་ཚང་མ་ཡོད་རེད། ཏན་ཏན་ཕན་ཐོགས་ཀྱི་རེད་ལབ་ནས། ཨ་ནི་ཨོ་ད་དེ་འདྲ་ཞིག་ཡིན་འགྲོ་བསམ་བསམ་གྱི་ཐོག་ནས་ཨ་ནི་ངས་དེ་ནང་ལ་བཅུག་བཞག་ཡིན་པ། ཨོ་ལགས་སེ། བ་དེ་ཉིན་མོ་ད་ག་རང་ལ་རྦད་དེ་ཧ་ལམ་མཚན་མཚན་གང་སོར་ཞིག་རེད། རྦད་དེ་དེ་ནང་ལ་རྦད་མེ་སེ་ཇི་ཞེ་པོ་སླེབས་བསྡད་འདུག་ང་ལ། རབ་མ་འདྲ་སླེབས་ཀྱི་འདུག་ཨ་ནི་དེ་ཡག་པོ་འདུག་དེ་བྱེད་ཀྱི་འདུག་མུ་མཐུད་རོགས་བྱེད་ཟེར། ད་དེ་འདྲ་དེ་རིང་སང་རྦད་སླེབས་བཞིན་པ་འགྲོ་བཞིན། ཨོ་ལགས་སེ་ལགས། ཨོ་དེ་སང་དེ་དེ་འདྲའི་རོགས་བྱས་སོང་ངས། ལགས་ལགས་ལགས། ད་འདི་ཡག་པོ་ཞེ་པོ་ཅིག་རེད་ཤག་ད་ང་ཡིན་ན་ཨང་རྩིས་ཡག་པོ་ཤེས་ཀྱི་མེད་དེ། ཡིན་ནའི་རྒན་གྱི་ཕ་གིར་དེ་ལ་ལྟ་ཡོང་དུས་བྲོ་བ་ཆེ་མདོག་ཁ་པོ་ཞེ་པོ་ཅིག་འདུག་ད་ཕལ་ཆེར་འདི་འདྲའི་ཏོག་ཙམ་སྦྱང་གི་མེད་འགྲོ་བསམ་ས་འདྲ་ཅིག་ཚོར་བ་བྱུང་སོང་། ཨ་ནི་སྤུ་གུ་དེ་ཚོ་འཁྲིས་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་ཡོད་པ་དེ་ད་གཏན་འཁེལ་བ་རེད་ཤག་ད་རྒན་ལགས་ཨ་ནི་ཨ་འདྲ་རེད་ཅིག་རེད་ཤག་ད་ང་ཚོའི་ད་ལྟའི་དུས་ཚོད་ལ་བརྡ་འཕྲིན་གྱི་དུས་རབས་ཟེར་ནས་མི་ཚང་མ་ལོག་ལ་ཁ་པར་ཡོད་པ་བྱས་དྲ་རྒྱ་ཡོད་པའི་གི་བསྟན་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་འདི་འདྲ་ཅིག་གི་སྐབས་ལ། དྲ་རྒྱའི་བརྒྱུད་ནས་སློབ་ཚན་ཁྲིད་པའི་སྐབས་ལ། ཨ་ནི་སྤུ་གུའི་ངོས་ནས་ཤེས་ཡ་དེ་ག་གམ་ཞིག་གིས་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ད་ངས་གཅིག་གཅིག་བྱས་ན་ནི་མིའི་ཀུན་སྤྱོད་མཚམས་མཚམས་ལ་དེ་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་གཞན་པ་ཞིག་ཡིན་པ་སོང་ཙང་སྤུ་གུ་ཚོ་གིས་ཡང་ཏོག་ཙམ་དོ་སྣང་ཡག་སླེབས་མ་འོང་བསམ་བསམ་ཞིག་ནམ་རྒྱུན་འཛིན་གྲྭ་ནང་ལ་སྤུ་གུ་20་30་ཕར་བསྡད། ཨ་ནི་དགེ་རྒན་གཅིག་གིས་སྐད་རྒྱག་ག་འགྲོ་ཁོ་ཡིན་ཤག་ཤག་འགྲོ་ཙི་བརྩིས་ནས་ཨ་ནི་བསྡད་བསྡད་རྒྱུ་ཞིག་རེད་བ། འདིའི་སྒང་ལ་ང་ཚོ་རྡོ་བ་ལ་ཆ་བཞག་ན་ཅིག་ག་ཟེར་རེད། ཕྱི་ལོགས་ནས་སླེབས་ཀྱི་མེད་པ་སོང་ཙང་སྤུ་གུ་ཕར་ཁྱིམ་ཚང་ལ་ཕྱིན། ཡང་ཚུར་འཛིན་གྲྭ་ལ་ཡོང་། འདིའི་བར་དེ་ལ་གནས་བསྡད་ཀྱི་འདུག་བ། དེ་འདྲ་ཡང་དེ་འདྲའི་བསམ་བློ་བཏང་སྟེ་འོ་ད་ལྟ་ངེད་ཀྱི་ཟུར་ལ་ཡང་ང་རང་ལ་དེ་འདྲ་མང་པོ་སྦྱོང་དགོས་འདུག་ཁ་པར་བརྒྱུད་ནས་སྦྱོང་གི་འདུག་ཨ་ནི་དྲི་བ་དེ་འདྲ་བཏང་ཡོང་གི་འདུག་ད་ལྟ་སྤུ་གུ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་འདི་ངས་སྤུ་གུ་ཁོ་རང་གི་དོ་བདག་གི་འགན་མིན་པ་བྱས། འདི་ནང་ལ་ཕ་མའི་གི་ཕ་མ་སྤུན་ཀྱག་གི་ཕལ་ཆེར་འདི་ནང་ལ་རྒྱབ་ལ་ཁོང་ཚོས་ལངས་ནས་ཁོང་ཚོས་བྱེད་བཅུག་གི་མེད་ན་བསམ་བསམ་རུ་ཚོར་སོང་། དེ་ནས་ཞིག་འདི་ཡིན་པ་ན་ཁོ་ནམ་རྒྱུན་ང་ཚོ་ད་རྡོ་བ་ལ་ཡིན་ན་དེ་འདྲའི་ནང་ལ་དཔེ་རྒན་ལགས་ཚོ་སྐད་རྒྱག་དེ་སྐྱོ་དེ་ལས་དེ་འདྲའི་བསམ་བློ་བཏང་། དགེ་རྒན་གྱིས་སྐད་ཅིག་རྒྱབ། ཕར་ཕྱོགས་ནས་ཕ་མ་ཚོ་གིས་མཉམ་དུ་ཤུགས་ཤིག་རྒྱག་ག་འདུག་གཉིས་ཆར་གྱི་ཤུགས་ཀྱི་ཐོག་ནས་སྤུ་གུ་དེ་ལ་ཏན་ཏན་ཡང་ཁྱད་པར་ཅིག་བཟོས་མ་གནང་བསམ་བསམ་རེད། དེ་འདྲ་རེད་ཚོར་སྣང་བྱུང་སོང་ཞེས་དང་། འདི་ག་ལ་ད་ལྟ་སློབ་ཁྲིད་བྱེད་སྟངས་དེ་ཐབས་ལམ་དེ་ཡང་ལོགས་ཀ་རེད་བྱས། ཁོང་ཚོས་ཕ་གི་ལ་ནམ་རྒྱུན་ག་ཡ་གི་ང་ཚོས་གི་གང་གང་ལ་བྲིས་བཞག་ཡོད་དེ་ལ་ལྟ་ཅིག་རྩ་ཚང་ཅིག་བྱེད་དགོས་རེད་བ། ད་ད་ལྟ་ཡང་ཁོ་གློག་ཀླད་ལྟ་ནས་ཅིག་བྱེད་ག་འགྲོ་དེ་ཁོ་ཏོག་ཙམ་མ་འདྲ་འགྲོ་བྱས་ཙང་དེ་ཤེས་ཡ་ལ་ཁྱད་པར་མེད་ན་བསམ་བསམ་འགྲོ་ཞིག་འདུག་ཨོ་ལགས་ལགས། བདེན་པ་རེད། ད་འདི་དངོས་གནས་གཅིག་བྱས་ན་ང་ཚོ་མི་ཟེར་མཁན་དེ་ཨ་གསར་ཡོད་རེད་བ། དེ་འདྲ་ཡོད་དུས་ཅིག་གློག་ཀླད་ཀྱི་བརྒྱུད་ནས་སྦྱང་ཡ་འདི་གས་དེ་ད་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་གསར་པ་འདྲ་བོ་ཡིན་ཙང་ཨ་གསར་གྱི་བརྒྱུད་ནས་ཡང་ཏོག་ཙམ་ཅིག་ཡག་པོ་སྦྱང་མདོག་ཁ་པོ་རེད། ང་ཚོ་དེ་ཚོ་དོ་སྣང་བྱས་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཅིག་དྲ་ཐོག་ནས་སློབ་ཚན་ཁྲིད་མཁན་དེ་མང་པོ་ཞེ་པོ་ཅིག་ད་ལྟ་ལྷག་པར་དུ་ཁཱན་ཨ་ཁེ་ཌེ་མི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་འཛམ་གླིང་རྒྱལ་སྤྱི་ཁོ་རང་ནང་ལ་ཞེ་པོ་ཅིག་དར་ཁྱབ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་ལ། དེའི་བརྒྱུད་ནས་དཔེ་སློབ་ཕྲུག་ས་ཡ་མང་པོ་གིས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་འདྲའི་འདྲ་པོ་ཅིག་གལ་སྲིད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོང་ཐུབ་ཀྱི་རེད་པས། ཡོང་བ་ཡིན་ན་ཨ་ནི་ཁེ་ཕན་འདྲ་པོ་ཅིག་ཡོད་རེད་པས། ག་འདྲའི་འདྲ་པོ་ཅིག་ཡོད་རེད་དགོངས་ཀྱི་འདུག་ངས་ད་ཕལ་ཆེར་དེ་ཁེ་ཕན་ད་ཞེ་པོ་ཅིག་ཡོད་རེད་བསམ་པ་དྲན་གྱི་འདུག་ག་རེ་ཟེར་ན་ད་ལྟ་ད་ཕྱིའི་རྒྱལ་ཁབ་ལ་ལྟ་ནས་ཕྱིན་པ་ཡིན་པ་ན་ཁོང་ཚོ་སྔོན་མ་གི་བྱེད་སྟངས་དང་དེ་འདྲའི་བྱེད་སྟངས་ལ་ཁྱད་པར་ཡོད་པ་དེ་ད་ང་ཚོ་དུས་ཚོད་མ་སླེབས་པ་མ་གཏོགས་ང་ཚོ་ཅིག་འགྱུར་བ་འགྲོ་ཡ་ཡིན་པ་ད་གཏན་འཁེལ་ཚར་བའི་བཟོ་ཞིག་འདུག་བ། ད་ནང་བཞིན་ཨ་ནི་སྤུ་གུ་གི་བསམ་བློ་འཁྱེར་ཕྱོགས་འདྲ་བོ་ཆ་བཞག་ན་ད་དེ་རིང་སང་ང་ཚོའི་དེ་འདྲ་ད་ལག་ཐོག་ཁ་པར་ཅིག་བྱས། ང་ཚོའི་དུས་ཚོད་སྐབས་སུ་ད་ང་ཚོའི་ཁ་པར་ཁོ་རང་ལག་པ་ལ་ཐེབས་མ་མྱོང་རེད་བ། ད་དུས་ཚོད་ཁོ་རང་འགྱུར་བའི་གི་ཐོག་ནས་སྤུ་གུ་དེ་གི་ལག་པ་འཆང་ཡ་ལ་ཨ་ནི་ཁོ་རང་ཚོ་ཡང་དེ་ལ་མཆོག་ཏུ་གྱུར་པ་རུ་ཞིག་འདུག་བ། ཅིག་ད་མ་འདྲ་བཟོ་དགོས་ག་རེ་བྱས་ན་དེ་གི་ཐོག་ནས་རེད་བ། ཨ་ནི་ཅིག་ངས་ཕན་ཐོགས་རེད་བ། ཏན་ཏན་ཅིག་འགྱུར་བ་ཞིག་ད་འགྲོ་གི་རེད་བསམ་བསམ་དྲན་གྱི་འདུག་ཅིག་བྱས་དེ་ནས་དེ་འདྲའི་ཐོག་ལ་དེ་འདྲའི་ནང་ལ་ཞེ་དྲག་མི་འདུག་ཨ། ང་ཚོ་ངས་ད་རྒན་གྱིས་བསམ་ཚུལ་དེ་ནས་ལབ་གནང་གི་འདུག་ངས་དེ་བྱས་ང་ཚོ་ག་རེ་ལབ་ན། སྒང་ལ་ཁྱེར་ཆོག་དེ་ཁྱེར་ཡ་གི་ལབ་དེ་ཙམ་ད་ག་ང་ཚོ་གི་ནམ་རྒྱུན་ལའིབ་ལའིབ་འགྲོ་ཞིག་ཆགས་ཀྱི་འདུག་ང་རང་ཚོ་དེ། ཡང་ཅིག་ད་ལྟ་སྤྱི་བཏང་ཡང་མང་ཆེ་བ་ཞིག་ལ་དེ་རིང་ཅིག་ལབ་ལབ་རྒྱུ་དེ་ཨ་ནི་ཅིག་འགྲོ་བཟོས་དགོས་ན་གཏུབ་ཡང་སྙིང་རྗེ་བོ་འགྲོ་བཟོས་བྱས་ནས་བཏང་བ་ཡིན་པ་ན་ཁོ་ལག་ཆགས་པོ་འགྲོ་ཆགས་ཀྱི་འདུག་དེ་ཅིག་ཁོ་འགྲོ་ཆགས་ཀྱི་ཨ་ཡིན་བསམ་བསམ་ཞིག་ངས། འདི་ཐོག་ནས་ཏན་ཏན་ཕན་ཐོགས་ཡ་དེ་ད་ཕལ་ཆེར་ཉག་གཅིག་ཡིན་པ་ཞིག་ཚོར་གྱི་འདུག་ཨོ་ལགས་སེ་ལགས་སེ། དངོས་གནས་རེད། ད་ང་རང་ཚོ་འདི་ང་རང་ཚོ་སྔོན་མ་འདུག་བ་ལ་འདི་འདྲའི་ཚོར་གྱི་ཡོད། ད་ང་རང་ཚོ་དགེ་རྒན་དེ་ཚོ་གི་འཛིན་གྲྭའི་ནང་ལོགས་ལ་སློབ་ཚན་ཁྲིད་པའི་སྐབས་དེ་ལ་ནམ་རྒྱུན་ནས་ཁོ་རང་ཨ་ནི་འཛིན་གྲྭ་ཁྲིད་པའི་སྐབས་དེ་ལ་མཚམས་རེ་མཚམས་རེ་ལ་ཡ་ཨ་ནི་ཐད་གཏོང་དེ་འདྲའི་བྱས་པ་ཡིན་ནའི་ཡག་པོ་ཡོད་རེད་བསམ་ས་འདྲ་པོ་ཅིག་ཡག་པོ་ཡོད་པའི་རྒྱུ་མཚན་དེ་ལ་ཡང་གཅིག་དེ། ཨ་ནི་དེ་ལ་དཀའ་ངལ་ཁ་ཤས་ཅིག་ཡོད་ན་དཀའ་ངལ་དེ་ཚོ་གྲས་ལ་ཡ་ཕན་ཐོགས་ཀྱི་རེད་ལ། གཉིས་པ་དེ་དགེ་རྒན་རང་ཉིད་ལ་ཡིན་ན་ཡང་སོ་སོ་གིས་ག་འདྲས་ཅིག་བསླབ་ཀྱི་ཡོད་པ། སོ་སོའི་གི་སྐད་ག་འདྲས་ཅིག་ཡོད་པ། སོ་སོའི་གི་ནང་དོན་དེ་གས་དེ་ནོར་གྱི་ཡོད་དང་ནོར་གྱི་མེད། འགྲིག་གི་ཡོད་དང་འགྲིག་གི་མེད་དེ་གས་དེ་ཨིན་ཇི་སྐད་མ་བཟོ་ན་སོ་སོ་ལ་རི་ཕི་ལེག་ཤན་བཟོ་འདྲ་ཅིག་ཡོང་གི་ཡོད་རེད་པ། ང་ཟེར་ན་དེ་སྔོན་དུ་བ་ལ་ངས་བིལ་གེ་ཊི་གི་གཏམ་བཤད་ཅིག་ཉན་པ་ཡིན་པས་ནི་ཨ་རི་གི་ཁོར་ཡུག་གཅིག་གི་ནང་ལོགས་ལ་ཡ་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཆགས་པ་རེད། ཆགས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ་ཁོར་ཡུག་དེའི་ནང་གི་ཨ་ནི་དགེ་རྒན་ཚང་མ་ལོག་གིས་སོ་སོའི་འཛིན་གྲྭ་ཁྲིད་པའི་སྐབས་དེ་ལ་འཛིན་གྲྭ་གི་ཟུར་དུ་བ་ལ་ཡ་ཨ་ནི་དཔེ་ཨ་ནི་བརྙན་ཅིག་ལེན་བྱས་ནས་བཞག་ཨ་ནི་འཛིན་གྲྭ་ག་དུས་ཁྲིད་པ་ཡིན་ན་ཡང་སོ་སོས་ཀྱི་དེ་བི་ཌི་ཡོ་བཟོས་ནས་བརྙན་ལེན་བྱས་ནས་མར་འགྲོ་དེ་དགེ་རྒན་རང་ཉིད་ཀྱིས་ལྟ་གི་ཡོད་རེད། ཨ་ནི་ག་འདྲའི་འགྱུར་བ་གཏང་དགོས་འདུག་ཕིཌ་བེག་བསམ་འཆར་དེ་སོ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 ་ལ་སྤྲད་བྱས་ནས་དེ་འདྲའི་འགྲོ་གི་ཡོད་རེད་ཟེར་གི། དེ་འདྲའི་འདྲ་པོ་ཅིག་ང་རང་ཚོ་གི་ནམ་རྒྱུན་ནི་ཁོ་རང་འཛིན་གྲྭ་ནང་ལོགས་ལ་དེ་འདྲའི་བྱུང་པ་ཡིན་ན་ཡང་ད་མི་གཞན་པ་ལ་ད་ཕན་ལོས་ཐོགས་ཏེ་དགེ་རྒན་རང་ཉིད་ཀྱི་ངོས་ནས་ཡིན་ན་ཡང་ཨ་ནི་དཔེ་ད་སློབ་སྦྱོང་བསླབ་སྟངས་དེ་གས་དེ་ལ་ཏོག་ཙམ་ཁྱད་པར་འགྲོ་གི་མ་རེད་པས། ལགས་རེད། ད་དེ་དངོས་གནས་བདེན་པ་གསུངས་སོང་། ང་ད་དུས་ཚོད་གཅིག་ལ་ང་ཚོ་གི་ཕར་འཛིན་གྲྭ་ནང་ལ་ང་ཚོ་གི་ས་སྨྱུག་དེ་འཁྱེར་དེ་འདྲ་ཞིག་ཕར་འགྲོ་བའི་དུས་ཚོད་ཞིག་རེད། ད་དེ་ངས་ད་གཉིས་ནས་བྱས་ནས་ངའི་སེམས་ནང་ལ་ད་ཕྲུ་གུ་ཚོ་གི་ཅིག་རྣམ་དཔྱོད་ཅིག་སྟོན་ཐུབ་ཡ་ལ་ཨ་ནི་ཁོའི་ཁོར་ཡུག་དེ་ཏོག་ཙམ་བརྗེ་པོ་བརྒྱབ་ན་ཕལ་ཆེར་ཡག་མི་འདུག་བསམ་བསམ་ཞིག་ངས་ད་གཉིས་ནས་བྱས་ནས་ངའི་འཛིན་གྲྭ་ཚང་མ་དེ་རིང་ཁ་སང་ངས་དེ་འཕྲུལ་ཆས་ནང་ལ་ཁྲིད་འགྲོ་གི། ཨང་རྩིས་འཕྲུལ་ཆས་ཁང་ནང་ལ། ད་དེ་ག་རེ་ཁྱད་པར་འགྲོ་གི་འདུག་ལབ་པ་ཡིན་པ་ན་དང་པོ་དེ་ལ། ནམ་རྒྱུན་འཛིན་གྲྭ་ནང་ལ་གཉིད་ཁུག་མཁན་དེ་དེ་ནང་ལ་གཉིད་ཁྱོན་ནས་ཁུག་གི་མི་འདུག་ད་དང་པོ་ཅིག་ག་སོ་རེད་ཅིག་ནང་ལོགས་འདུག་འཛུལ་བ་དང་ཁོ་འཕྲུལ་ཆས་མང་པོ་མཐོང་ཡ་ཡོད་ཀྱོག་དེ་ནས་ཡ་མཚམས་མཚམས་ངས་ཡ་གི་ཡར་སླེབས་པ་དང་དང་པོ་ཁོ་རང་ལ་ཁོང་ཚོ་ལ་ལྟད་མོ་རོ་ཞིག་སྟོན་ནས་བཞག་བཞག་གི་ཡོད་སྒང་ལ། འདི་འདྲ་རུ་བསྟན་དུས་སྐབས་སུ་ད་ག་རང་གི་ཁོང་ཚོ་གི་ཅིག་ཁོར་ཡུག་ཁོ་རང་གི་རོ་ཨ་ནི་ཕྲུ་གུ་དེ་གི་སེམས་ནང་ལ་དང་པོ་བག་ཕེབས་པོ་ཅིག་ཆགས་ཀྱི་འདུག་གཉིས་པ་འགྲོ་ཆ་བཞག་ན་དགེ་རྒན་ལ་སོ་སོ་ཡ་གི་ཅིག་སྔས་ནས་ཁོ་རང་གྲ་སྒྲིག་བྱས་ནས་ཡ་གི་སྟོན་ཆོག་ཆོག་ཡོད་པ་ཡིན་ན་ལས་སླ་ལོས་ལ་ཞེ་དྲག་ལས་སླ་འདུག་དགེ་རྒན་ལ། འདི་གི་ད་གང་ལྟར་ཕྲུ་གུ་ལ་ཁྱད་པར་དེ་ད་འདི་ནང་ལ་སླེབས་པ་ཡིན་པ་ན་ཁྱད་པར་དེ་བརྒྱ་ཆ་100་བཟོས་འདུག་ག་ཟེར་ན་ཁོང་ཚོ་ལྟ་ཡ་ལ་དགའ་བོ་རེད་བ། འདི་ག་ལ་ང་ཚོས་གི་པྲོ་ཇེག་ཊར་བཏོན་ནས་ཅིག་ག་ཚོད་འདི་འདྲའི་ཐོག་ནས་ཡང་ཅིག་ཊོ་པིག་གཅིག་པ་ཡིན་པ་ཡིན་ན་ཡང་ཨ་ནི་བསླབ་མཁན་གཞན་པ་ཅིག་ཡ་ག་བསླབ་བསྡད་རྒྱུ་ཅིག་སྟོན་པ་ཡིན་ན་ཁོང་ཚོའི་བྱེད་སྒོ་བྱེད་སྟངས་ཁོ་རང་ལ་ཁྱད་པར་ཞིག་འདུག་ཡང་། ག་ས་མཚམས་མཚམས་ཡོང་གི་འདུག་ད་དེ་འདྲ་འདྲ་བོ་ཆ་བཞག་ན་ངེད་ཀྱིས་དེ་འདྲ་འདི་འདྲ་ཞིག་ཁྲིད་འགྲོ་དགོས་རེད་དེ། ད་ལྟ་ང་ལ་དྲི་བ་བཏང་ཕར་ཕྱོགས་ནས་ཟུར་ནས་ཁ་པར་སླེབས་དང་དྲི་བ་བཏང་བྱེད་མཁན་དེ་ངའི་ཕྲུ་གུ་ཞེ་དྲག་མི་འདུག་འདི་ནང་ལ། ང་ལ་བཏང་དགོས་དེ་ངེད་ཀྱིས་བསླབ་མ་ཁྱོན་ནས་ངོ་མ་ཤེས་མཁན་ཞེ་པོ་ཞིག་སླེབས་འདུག་ང་ལ། ད་དེ་ཁོ་ག་རེ་ཟེར་ཁོ་མ་ཡིན་ཤག་ཤག་དང་ནུ་མ་ནུ་མ་ཤག་ཤག་རུ་བརྩིས་ནས་གང་ལྟར་ཁོང་ཚོ་གིས་ཡིན་ཤག་རུ་བརྩིས་ནས་དེ་འདི་ད་ཁྱེད་ངའི་དགེ་རྒན་རེད་མདོག་མདོག་བྱས་ནས་མཚམས་མཚམས་དེ་འདྲ་རུ་ཡོང་གི་མེད་ན་བསམ་བསམ་རུ་ཞིག་དེ་ཡིན་པ་སོང་ཙང་ཅིག་ཁོར་ཡུག་དེ་གའི་ཁྱད་པར་ལེམ་ད་བཟོ་ཐུབ་ཀྱི་འདུག་གང་ལྟར། ཨོ་ལགས་རེད་ལགས་རེད། དངོས་གནས་བདེན་པ་རེད། མཚམས་རེ་མཚམས་རེ་ལ་སོ་སོའི་གི་འགྲམ་ལ་ཡོད་དེ་ངས་དེ་ཚོ་ལས་གཞན་པ་དེ་ཚོ་གི་དོ་སྣང་ཆེ་བ་འདྲ་བོ་བྱས་བསྡད་ཡ་འདྲ་བོ་ཅིག་ཡོང་གི། ད་འདི་དངོས་ཡོད་གནས་ཚུལ་ཅིག་རེད་ལ། ད་ལྟ་ད་ང་ཚོས་ཨ་ནི་ད་ཟླ་བ་ཁ་ཤས་ཤིག་ལྷག་གི་ཡོད་ན་གང་ལྟར་ཨ་ནི་ག་ཚོད་ལྷག་པའི་རིང་དེ་ལ་ཡིན་ན་དྲ་ཐོག་གི་བརྒྱུད་ནས་སློབ་ཚན་ཁྲིད་ཡ་དེ་ད་ཏན་ཏན་མུ་མཐུད་ནས་གནང་གི་རེད་བསམ་གི། ད་དེ་འདྲས་ཅིག་ཨ་ནི་དྲ་ཐོག་གི་བརྒྱུད་ནས་སློབ་ཚན་མུ་མཐུད་ནས་ཁྲིད་ཡ་ལ་མི་གཞན་པའི་རྒྱབ་སྐྱོར་འདྲ་བོ་ཅིག་ག་རེ་ག་རེ་དགོས་ཡོད་དགོངས་ཀྱི་འདུག་འོ་ད་དེ་དངོས་གནས་རེད་ཤག་ད་ཁ་སང་ངས་དེ་གི་སྔོན་ལ་ཞུས་པ་དེ་རེད། ངེད་ཀྱི་ཐེངས་དང་པོ་དེ་དུས་སུ་ཕར་བཏང་ག་འགྲོ་སྐབས་སུ་ང་ལ་བེད་སྐོར་དེ་ནང་ལ་མེ་སེ་ཇི་ཞུ་སླེབས་ཀྱི་འདུག་ངས་དེ་འདྲས་ཀྱི་ཅིག་ག་ཟེར་དེ་རེ་བ་གས་གས་བྱས་མེད་དེ་འདྲས། འོ་ད་དེ་ཡག་པོ་འདུག་གཅིག་བྱེད་རོགས་བྱེད། གཉིས་བྱེད་རོགས་བྱེད། ད་དེ་བེད་དེ་ནང་རྒྱབ་སྐྱོར་དེ་ད་བྱས་ན་ད་མཚམས་མཚམས་ཡོང་སྲིད་ད། ང་རང་ཚོ་མི་ཕལ་པ་ཕྱིན་པ་སོང་ཙང་གཅིག་བྱས་ན་ངེད་ཀྱི་དེ་འདྲ་དེ་ལབ་ནི་གཅིག་བྱས་ན་ཕལ་ཆེར་གནོད་སྐྱེལ་མཁན་དེ་འདྲ་བྱུང་ཡོད་འགྲོ་ཁ་ཆེ། ད་ག་མི་ཚང་མ་མཐུན་གྱི་མ་རེད་བ། གཅིག་པ་མིན་པ་སོང་ཙང་ཕལ་ཆེར་ཡང་ད་ཡོང་སྲིད་ཀྱི་རེད་བ། ཐོ་གང་ལྟར་གཅིག་ཕལ་ཆེར་གནོད་སྐྱེལ་མ་སོང་། ད་ཡིན་པ་ན་ཁོ་གནོད་ལ་བསམ་བློ་ཞེ་དྲག་ཞེ་དྲག་ག་བཏང་གལ་ཡོད་མ་རེད། ད་ཡིན་པ་ན་དེ་ཕན་ཐོགས་རྒྱུ་གི་ཨ་ནི་ཡག་པོ་འདུག་གཉིས་འདུག་ལབ་ན་དེ་ཚོ་གི་ཕན་ཐོགས་རྒྱུ་ལ་བསམ་བློ་བཏང་ནས། ད་གལ་ཆེ་ཤོས་དེ་ལ་ཁོང་ཚོས་ག་རེ་གོ་ཐུབ་ལབ་ན། ཁྱོད་རང་གི་བྱེད་རྒྱུ་དེ་འགྲིག་ཤག་ལབ་མཁན་བྱུང་བ་ཡིན་པ་ན་ང་ཚོ་ལ་དགོས་པའི་ད་ག་རེ་རོགས་གཞན་པ། འདི་དེ་འདྲ་འགྲོ་ཆ་བཞག་པ་ཡིན་ན་ངེད་ཀྱིས་དེ་འདྲ་ལྟ་ལབ་བསྡད་ན། སོ་སོ་ཕ་གིའི་ཁ་པར་ལ་སྦྱངས་བསྡད་ན་མ་དེའི་ཐོག་ལ་ཨ་ན་ཞེ་ཞིག་གིས་འགྲོ་སོང་བཏང་དགོས་གལ་མེད་བ། ད་ནམ་རྒྱུན་ཡིན་པ་ན་ང་ཚོ་ཟླ་བ་གཉིས་གུང་སེང་འདི་སྐབས་སུ་ཕ་མ་ག་བྱུང་ལབ་ན་ཨ་ནི་ཊུ་ཤན་འགྲོ་བཏང་ར་དངུལ་འགྲོ་བཏང་ཞེ་ཞུགས་བྱས་བསྡད་དགོས་རེད་བ། ད་དེ་འདྲ་འགྲོ་ཆ་བཞག་ན་དེ་ནས་ནི་བཏང་དགོས་གལ་ཡོད་མ་རེད། ད་གལ་ཆེ་ཤོས་དེ་ལ་ཕ་གིའི་ལས་ཀ་བྱེད་མཁན་དེ་ལ་སེམས་ཤུགས་ཅིག་སྤར་ཐུབ་ན། འདི་ཡིས་ཏན་ཏན་ཡང་ག་ཟེར་ཅིག་མུ་མཐུད་ཡ་ལ་ཁྱད་པར་ཅིག་བཟོ་གི་རེད་བསམ་བསམ་ལ་ཚོར་གི་འདུག་ཨོ་ལགས་རེད་ལགས་རེད། དངོས་གནས་མི་གི་སེམས་ཤུགས་སྤར་ཡ་དེ་གས་དངོས་གནས་དྲང་གནས་གནད་འགག་ཆེན་པོ་རེད། ཨ་ནི་ནོར་བ་དེ་གས་དེ་ནོར་སོང་ལབ་ཆོག་གི་རེད་དེ། ཡིན་ན་ཡང་ད་དེ་གས་དེ་ལ་ག་རེ་ཡག་པོ་བྱེད་ཀྱི་ཡོད་པ་དེ་ཡག་པོ་བྱེད་ཀྱི་ཡོད་རེད་ཟེར་ནས་ངོས་འཛིན་བྱེད་ཡ་རི་ཀོག་ནི་ཤན་འདྲ་བོ་ཅིག་དེ་གལ་ཆེན་པོ་རེད་བ་ཅིག་རེད་ཤག་དེ་དངོས་གནས་བདེན་པ་རེད། ད་ང་རང་རེ་བ་འདྲ་བོ་ཅིག་ལ་ཡ། ད་ལྟ་ང་ཚོ་དྲང་པོ་བཤད་པ་ཡིན་ན། དྲ་རྒྱ་དང་ཡུ་ཊུབ་འདི་འདྲའི་ནང་ལ་བལྟས་པ་ཡིན་ན། ཨ་ནི་བོད་པའི་གི་སྐོར་ལ་སྦྱང་ཡ་ཡིན་ནའི་འདྲ་འདུག་ད་བོད་པའི་གི་མི་གཅིག་གིས་ཨ་ནི་ཨང་རྩིས་རེད། ཚན་རིག་རེད། སྤྱི་ཚོགས་རིག་གནས་རེད། ལོ་རྒྱུས་རེད། བོད་པའི་ལོ་རྒྱུས་རེད། སྐད་ཡིག་རེད། ད་ག་རེ་ཡིན་ན་ཡང་དེ་འདྲས་ཅིག་སྦྱང་དགོས་ཀྱི་བསམ་གྱི་ཡོད་ན། ང་ཚོ་གནས་ཚུལ་གཞན་པ་ཅིག་ཡིན་ན་how to ཟེར་མཁན་ཅིག་ཡུ་ཊུབ་ནང་ལ་བྲིས་བཞག་ན་ཧ་ལམ་མ་རག་ག་གེ་ཅིག་མི་འདུག་ག་རྦད་དེ་ད་མ་རག་ཡ་འདྲ་བོ་ཅིག་ཡོད་མ་རེད་དེ། ང་རང་ཚོ་བོད་པའི་གི་སྐོར་དང་བོད་པ་གི་དེ་འདྲས་ཀྱི་ཁྲིད་བཞག་པ་དེ་འདྲས་དཔེ་ཉུང་ཉུང་རེད་ཤག་དེ་འདྲས་ཡིན་ཙང་ནི་ང་རང་ཡང་སྔོན་མ་དུ་བ་ནས་ད་ལོ་དྲུག་བདུན་གྱི་གོང་ནས་དེ་འདྲས་བསམ་གྱི་ཡོད། མཚམས་རེ་མཚམས་རེ་ལ་ཡ་དྲ་རྒྱ་གི་བརྒྱུད་ནས་རྒན་ལགས་རྣམ་པ་ཚོས་ཀྱི་ཚན་རིག་བསླབ་མཁན་ཡིན་ན་རེད། ཨང་རྩིས་བསླབ་མཁན་ཡིན་ན་རེད། སྤྱི་ཚོགས་རིག་གནས་རེད། ལོ་རྒྱུས་རེད། བོད་ཡིག་ག་འདྲས་བསླབ་མཁན་ཡིན་ནའི་དེ་གས་ཀྱི་སོ་སོའི་སློབ་ཚན་བསླབ་པའི་དེ་གནད་འགག་ཆེན་པོ་དེ་འདྲས་ཐབས་ལམ་ཡག་པོ་དེ་འདྲས་སོ་སོ་ལ་རྙེད་སོང་ན། དེ་འདྲས་ཀྱི་ཐབས་ལམ་དེ་གས་དེ་བརྙན་ཅིག་བཟོས་ནས་ཡུ་ཊུབ་དང་ཕེ་སི་བུག་དུ་བ་ལ་བཞག་ཐུབ་པ་ཡིན་ན། ཨ་ནི་ཕན་ཐོགས་ཟེར་ཡས་དེ་དེ་རིང་རང་བྱུང་དགོས་ཡས་ཅིག་ཡོད་མ་རེད་བ། སྐབས་གཅིག་ལ་ཡ་ལོ་10་རྗེས་ལ་ཕན་ཐོགས་ཡོང་བསྡད་མཁན། སྐབས་གཅིག་ལ་ཉི་མ་ཁ་ཤས་རྗེས་ལ་ཕན་ཐོགས་ཡོང་བསྡད་མཁན་དེ་འདྲ་ཡོང་གི་ཡོད་པ་ཡིན་དུས། དེ་འདྲའི་ང་ཚོས་ཀྱི་ཏོག་ཙམ་བཞག་ཡ་དེ་ཏོག་ཙམ་ཐུགས་གལ་ཆེན་པོ་མ་རེད་པས། མཐའ་མཇུག་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་པས་ནི། ད་ལྟའི་གི་སློབ་ཕྲུག་དེ་གས་དེ་ལ་དྲ་ཐོག་གི་བརྒྱུད་ནས་སློབ་སྦྱོང་བྱེད་ཡ་ཡིན་ན། ད་སློབ་སྦྱོང་བྱེད་ཡ་གི་རྒན་ལགས་ཀྱིས་ཨ་ནི་ལམ་སྟོན་ཅིག་གནང་རོགས་གནང་། ད་དྲ་ཐོག་གི་བརྒྱུད་ནས་སློབ་སྦྱོང་བྱས་པ་ཡིན་ན་ཨ་འདྲ་ཨ་འདྲ་ཅིག་བྱེད་དགོས་རེད་ཟེར་ནས་ལམ་སྟོན་ཅིག་གནང་རོགས་གནང་། ལོ་ལོ་ལོ། ད་སྤྱི་བཏང་ག་རེ་ཟེར། ངའི་སྤུ་གུ་ཚོ་ད་ཕལ་ཆེར་ཕལ་ཆེར་བྱས་ན་ཁོས་ད་ཡང་ད་ག་རང་ཤེས་ཀྱི་རེད་བསམ་བསམ་འདྲ་ཞིག་ཡོད་ཀྱི་རེད། ད་ག་རེ་ཟེར། ནམ་རྒྱུན་ཡང་བསླབ་པའི་དེ་གཅིག་པོ་མེད་པ་བྱས། སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་གྱི་དགེ་རྒན་གྱི་ལས་ཀ་དེ་ཁོ་བསླབ་པའི་དེ་ད་སུ་འདྲ་ཞིག་ཡིན་ན་བསླབ་ཐུབ་ཀྱི་རེད། འདི་མེད་ཙམ་མིན་པ་བྱས། འདི་ནང་ལ་སྤུ་གུ་ལ་ཅིག་བཟང་སྤྱོད་ཀྱི་ཐོག་ནས་བསླབ་བྱ་རྒྱག་དགོས་ལབ་བྱས་པ་དེ་ང་ག་དུས་ནས་ཡང་ཅིག་ཚོར་སྡོད་མཁན་ཅིག་ཡིན། ཨ་ནི་སྤུ་གུ་ཡིན་པ་ན་ག་དུས་ན་འདི་པ་ལ་ཞར་དང་ཞོར་ལ་གང་ལྟར་ཅིག་བྱེད་སྒོ་རྣམ་གཞག་གི་ཐོག་ནས་ད་ཞེ་པོ་བཤད་བསྡད་མཁན་ཅིག་ཡིན། བྱས་ཙང་ངས་ད་གལ་ཆེ་ཤོས་དེ་ག་རེ་འདུག་ལབ་པ་ཡིན་པ་ན། དེ་འདྲའི་ཆ་ལ་སྤུ་གུ་ཚོ་ད་གུང་སེང་སྒང་ལ་ཡོད་རེད་བ། ཨ་ནི་ནང་འདྲ་བོ་ཆ་བཞག་ན་ནང་འདི་གི་རྒྱུ་དེ་ནི་སྤུ་གུ་དེ་རེད། སོ་འདི་གི་སྤུ་གུ་འདི་གི་ད་ནང་གི་རྒྱུ་དེ་འཕྲོ་བརླག་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ནང་ལ་ལྟ་ས་མེད་རྒྱུ་ཆགས་འགྲོ་གི་རེད། ནང་གི་རྒྱུ་དེ་སྤུ་གུ་དེ་ཡིན་པ་སྤུ་གུ་ཚོ་གི་ཚོར་ནས། ཨ་ནི་འདི་ནང་ལ་ད་དེ་འདྲ་ནང་ལ་ཟུག་སྡོད་དགོས་སོང་ཙང་ཕ་མ་ལ་བལྟས་པ་ད་ཞབས་ཕྱི་ཞུ་བ་དེ་གལ་ཆེན་པོ་གཅིག་བྱས་ཙང་ཕ་མ་ཚོ་ལ་དཔེ་ཁ་ལ་ཉན་པོ་བྱས་དང་། ཨ་ནི་སོ་སོ་དགོས་པའི་གི་སློབ་སྦྱོང་དེ་ཕར་ཡག་པོ་ཞིག་བྱེད་ཐུབ་པ་ཡིན་པ་ན། དེ་ལས་ལྷག་ཨ་ནི་ཕ་མ་ལ་ང་ཚོ་རྔན་པ་གང་སྤྲད་མེད་རེད་ད། དེ་འདྲའི་བྱས་ནས་ཕྲུ་གུ་ཚོ་བྱེད་རོགས་གྱིས། ད་ག་ཚོད་ང་ཚོ་རྒྱུན་རིང་ལས་ག་ཚོད་གནས་ཀྱི་ཡོད་མེད་ད་ཧ་གོ་མ་རེད། ཇི་སྲིད་འདུག་པ་མ་གནས་གནས་པ་བར་དུ་ལ་ཨ་ནི་ཕྲུ་གུ་ཚོ་གི་དེ་འདྲས་པ་ཨ་ནི་ཕ་མ་ཚོ་ལ་ད་ཕ་མ་སྤུན་ཀྱག་སུ་ཡིན་པ་ཡིན་ན་ཚང་མ་ལོ་ལ་ཨ་ནི་ཕ་ཞབས་ཕྱི་ཡག་པོ་ཞུ་རོགས་གྱིས་ཞུ་ཡ་ཡིན། ལགས་སོ་ལགས་སོ། རྒན་ལགས་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་རྒན་ལགས་ཀྱི་ངོས་ནས་དུས་ཚོད་བཏོན་པ་དང་། ཨ་ནི་ལྷག་པར་དུ་ངོ་དེབ་ཀྱི་བརྒྱུད་ནས་ཨང་རྩིས་དེ་འདྲའི་སློབ་ཁྲིད་གནང་པ་དེ་མི་མང་པོ་ཞེ་པོ་ཅིག་ལ་སློབ་ཕྲུག་ཙམ་མ་ཟད་ད་འབྲེལ་ཡོད་མི་མང་པོ་ཞེ་པོ་ཅིག་ལ་ཐུགས་ཕན་གསོས་ཡ་དང་། དགེ་རྒན་ལས་རོགས་མང་པོ་ཞེ་པོ་ཅིག་ལ་ཡང་མིག་དཔེ་སྟོན་ཡ་འདྲ་བོ་ཅིག་ཡག་པོ་བྱུང་ཡོད་རེད་བསམ་གི། དེ་འདྲ་ཡིན་ཙང་ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས། གལ་ཆེ་ཤོས་དེ་ད་དུང་ཡིན་ན་ཡང་མུ་མཐུད་ནས་དེ་ག་རང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཡིན་དང་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ།